རིང་འདིར་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་དུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་དབུ་བཞུགས་ཐོག་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ། ཕྱི་ནང་གི་སྐུ་མགྲོན་རྣམ་པ་དང་། དེ་བཞིན་བཞུགས་སྒར་ཁུལ་གྱི་སེར་སྐྱ་མང་ཚོགས་སྟོང་ཕྲག་ལ་ལྷན་འཛོམས་ཐོག་བོད་མིའི་ལོ་རྒྱུས་ཁྲོད་ཀྱི་བརྗེད་དཀའ་བའི་གསུམ་བཅུའི་དུས་དྲན་ཐེངས་55པ་དེ་སྲུང་བརྩི་ཞུས་གནང་སོང་། དེ་ཡང་སྤྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སྟོང་ཕྲག་ལྷག་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་ནག་གཞུང་གི་བཙན་འཛུལ་དང་བཙན་བཟུང་ལ་ཞི་བའི་གྱེན་ལངས་གནང་སྟེ། དེ་རིང་ལོ་ངོ་55འཁོར་བའི་དུས་སྐབས་འདིར། བོད་མི་ཚོས་འཛམ་གླིང་ས་ཕྱོགས་གང་སར་བོད་མིའི་རང་དབང་གྱེན་ལངས་ཀྱི་ཉིན་མོ་སྟེ། གསུམ་བཅུའི་དུས་དྲན་ཐེངས་55པ་རྣམ་པ་འདྲ་མིན་བརྒྱུད་ནས་སྲུང་བརྩི་ཞུ་གི་ཡོད་པ་ལྟར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་དེ་རིང་སྔ་དྲོ་ཕྱག་ཚོད་9པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དེ་བཞིན་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པ་དང་། ལྷག་པར་དུ་ཡུ་རོབ་མཐུན་ཚོགས་ཀྱི་སྤྱི་ཚོགས་དང་དཔལ་འབྱོར་ཚོགས་ཆུང་གི་ཚོགས་གཙོ་དབུས་པའི་རྒྱ་རིགས་སོགས་ཕྱི་ནང་གི་སྐུ་མགྲོན་རྣམ་པ། དེ་བཞིན་སེར་སྐྱ་མང་ཚོགས་སྟོང་ཕྲག་ལྷག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ་ལྷན་འཛོམས་ཀྱིས། རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་རྣམས་ཀྱི་སྙིང་སྟོབས་ལ་རྗེས་དྲན་དང་མྱ་ངན་གུས་འདུད་ཞུ་བའི་ཐོག་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་ཚོགས་གནང་སོང་། གསུམ་བཅུའི་དུས་དྲན་གྱི་བཀའ་ཤག་གི་ཡོངས་ཁྱབ་གསུང་བཤད་ནང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཐོག་མར། དེ་རིང་གི་དུས་ཚིགས་དེའི་གལ་གནད་དང་འབྲེལ། ད་བར་བོད་བསྟན་སྲིད་དང་མི་རིགས་ཀྱི་ཆེད་དུ་ལུས་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་བཀའ་ཤག་གི་རྗེས་དྲན་དང་། གཞིས་བཞུགས་བོད་མིའི་སྙིང་སྟོབས་ལ་གུས་འདུད་ཞུས་པ་མ་ཟད། ད་ལྟའི་ཆར་བོད་གཞིས་བྱེས་གཉིས་ཀྱི་ནང་མི་རབས་གཞོན་པ་ཚོས་བོད་དོན་འཐབ་རྩོད་ཐད་ལས་འགན་སྣེ་ཁྲིད་གནང་བཞིན་པར་དགའ་སྤོབས་ཀྱི་རྣམ་པ་སྟོན་གནང་བ་དང་འབྲེལ། གཞིས་བཞུགས་བོད་མིའི་རྒྱལ་གཅེས་ཀྱི་སྙིང་སྟོབས་ལ་བཀའ་ཤག་གིས་གུས་འདུད་དང་སྦྲགས། ཁོང་ཚོའི་དཀའ་སྡུག་སེལ་ཐབས་ལ་འབད་བརྩོན་མུ་མཐུད་བྱ་རྒྱུ་ཡིན། ཞི་མོལ་གྱི་ལམ་ནས་བོད་དོན་དཀའ་རྙོག་གང་མྱུར་སེལ་ཐབས་བྱ་རྒྱུ་བཀའ་ཤག་གི་དམིགས་ཡུལ་གཙོ་བོ་ཡིན། དེ་དང་ཆབས་ཅིག་ལོ་མང་པོའི་བར་བོད་དོན་འཐབ་རྩོད་མུ་མཐུད་བྱ་དགོས་བྱུང་བ་ཡིན་ན། དེ་ལྟར་མུ་མཐུད་གནས་ཐུབ་པ་བྱ་རྒྱུ་ཕུགས་རིང་གི་ཐབས་ཇུས་ཤིག་ཀྱང་དགོས་པ་ཡིན། ལྷག་པར་དུ་དེ་རིང་དུས་ཚིགས་དེ་དང་བསྟུན་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད། རྒྱ་ནག་དང་ལྷན་དུ་བོད་རྒྱ་དཀའ་རྙོག་སེལ་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་བསྐྱར་ནན་གནང་བ་དང་ཆབས་ཅིག་སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གི་འགོ་ཁྲིད་གསར་པ་ཚོས་དངོས་ཡོད་གནས་སྟངས་དང་འཚམ་པའི་སྲིད་བྱུས་དེའི་གལ་འགངས་ཤེས་རྟོགས་ཐུབ་པའི་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་གནང་སོང་། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འདི་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཐབས་ལམ་བཟང་ཤོས་ཡིན་སྟབས། མུ་མཐུད་དམ་འཛིན་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད། སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གི་འགོ་ཁྲིད་གསར་པ་ཚོས་དངོས་ཡོད་གནས་སྟངས་དང་འཚམ་པའི་སྲིད་བྱུས་འདིའི་གལ་འགངས་ཤེས་རྟོགས་ཐུབ་པའི་ཡིད་ཆེས་བྱེད་ཀྱི་ཡོད། ད་དུང་ད་རེས་ཀྱི་གསུམ་བཅུའི་དུས་དྲན་ཉིན་མོ་དེ་དང་བསྟུན་ནས་གལ་འགངས་ཆེ་བ་ཞིག་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་དགའ་སེམས་འཁོལ་བའི་ངང་ནས་འདི་ལོའི་སྤྱི་ལོ་2014ལོ་དེ་བཞིན་བོད་མིའི་སྒྲིག་འཛུགས་ངོས་ནས་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་ཞིག་ཏུ་སྲུང་བརྩི་ཞུ་རྒྱུ་ཡིན་པ་ཡོངས་ཁྱབ་གནང་སོང་། ད་ལན་2014འདི་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་དགོས་དོན་ཚང་མས་མཁྱེན་གྱི་ཡོད་རེད། དགུང་ལོ་16ནས་བྱས་ད་བར་༸གོང་ས་མཆོག་ནས་སྐུ་ལས་བསྐྱོན་བྱས། འཛམ་གླིང་འདི་ནང་ལ་བོད་དང་བོད་དོན་ཟེར་ཡ་དེ་ཚང་མས་མཁྱེན་པ་ཆགས་ཡོད་རེད། ད་ག་ནང་བཞིན་བོད་མི་ཟེར་ཡོང་དུས་སྒང་ལ་སོ་སོའི་མགོ་བཀྱགས་བྱས་གདེང་སྤོབས་ལྡན་པའི་ཐོག་ནས་འགྲོ་ཐུབ་ཡ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་རེད། ༸གོང་ས་མཆོག་གི་མཛད་འཕྲིན་འཛམ་གླིང་སྤྱི་ཡོངས་ནང་ལ་ཁྱབ་བྱས། བོད་དོན་དང་ཐད་ཀར་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། གཞུང་འབྲེལ་གྱི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ཀྱང་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་ལ་རྗེས་དྲན་དང་ཡི་རང་བསྔགས་བརྗོད་ཀྱིས་གདུང་སེམས་མཉམ་སྐྱེད་ཞུས་གནང་བ་དང་སྦྲགས། ཞུ་བཞིན་ཡོད། དེ་བཞིན་མི་ལོ་55རིང་གི་འདས་དོན་ལ་ཕྱི་མིག་བལྟས་ཚེ། གཞིས་ལུས་བོད་རིགས་མི་མང་ལ་རྒྱ་གཞུང་གི་ལངས་ཕྱོགས་དང་སྲིད་བྱུས་སོགས་ཀྱི་དྲིལ་བསྒྲགས་མཚོན་སློབ་གསོའི་ལས་འགུལ་ཤུགས་ཆེ་སྤེལ་བཞིན་ཡོད་ནའང་། ཁ་ཞེ་མི་གསུང་བའི་རྒྱ་གཞུང་གི་བྱ་སྤྱོད་ལ་མི་མང་གིས་ཡིད་ཆེས་བྱ་ཐབས་བྲལ་ནས། རྒྱ་གཞུང་ལ་ཡིད་མ་རངས་པའི་རྣམ་འགྱུར་ཤུགས་ཆེན་འདོན་བཞིན་ཡོད་པ་དངོས་ཡོད་སོང་། རྒྱ་ནག་གི་འགོ་ཁྲིད་ཚོས་སྒེར་གཅོད་དང་གུ་དོག་གི་བསམ་བློ་ཁོ་ན་མི་འཛིན་པར། རིག་པ་དྭངས་གསལ་དང་སྤྱོད་གཙང་གཉིས་ལྡན་གྱི་སྒོ་ནས་འཛམ་གླིང་གི་འཕེལ་འགྲོས་དང་མི་ཆོས་ཀུན་སྤྱོད་དང་བསྟུན་ཏེ་བོད་དུ་འཛིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ཡོ་བསྲང་བསྒྱུར་བཅོས་བྱས་ཏེ་བོད་རྒྱ་ཞི་མོལ་བྱ་དགོས་ཀྱི་དུས་ལ་བབ་ཡོད་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དེ་རིང་སླར་ཡང་དྲན་སྐུལ་བྱེད་རྒྱུ་ཡིན། དེ་བཞིན་འདི་ལོའི་གསུམ་བཅུའི་དུས་དྲན་ཐེངས་55པའི་ཐོག་ཡུ་རོབ་མཐུན་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཧན་རི་མེ་ལོ་སི་ལགས་ཀྱིས་སྣེ་ཁྲིད་པའི་ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་ཁག་ཅིག་ཆེད་མངགས་ཕེབས་འདུག་པ་མ་ཟད། སྐུ་ཞབས་ཧན་རི་མེ་ལོ་སི་ལགས་ཀྱིས་མཛད་སྒོའི་ཐོག It's a big privilege for me to speak on behalf of the European Union to address the Tibetan nation. ཁོང་གིས་དེ་རིང་ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་ཀྱི་གཞུང་འབྲེལ་མིང་ཐོག་ནས་བོད་མིའི་གསུམ་བཅུའི་དུས་དྲན་ཐེངས་55པའི་ཐོག་ལ་གཏམ་བཤད་སྤེལ་རྒྱུའི་གོ་སྐབས་བྱུང་བ་འདི་སྐལ་པ་བཟང་པོ་ཞིག་ཡིན་པ་དང་། ད་སྐབས་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ཀྱི་སྒྲིག་འཛུགས་དེ་ནི་འཛམ་གླིང་ནང་རྒྱལ་ཁབ་མེད་པའི་སྐྱབས་བཅོལ་བ་དང་རང་དབང་ཤོར་བའི་མང་ཚོགས་ཚོར་མིག་དཔེ་ལྟ་ཡུལ་ཞིག་ཆགས་ཡོད་ཅེས་བསྔགས་བརྗོད་གནང་ཡོད་པ་དང་། དེ་བཞིན་ལོ་ངོ་50ལྷག་གི་རིང་རྒྱ་ནག་གི་བཙན་གནོན་འོག་རང་དབང་བྲལ་བའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཞུས་གནང་བ་མ་ཟད། ལྷག་པར་དུ་ཁོང་གིས་བོད་ཀྱི་གནད་དོན་དེ་བཞིན་འཛམ་གླིང་ཀུན་གྱིས་ཤེས་གསལ་ཡིན་སྟབས། དེ་རིང་ཁོང་གཙོས་པའི་ཡུ་རོབ་མཐུན་ཚོགས་ཀྱི་གཞུང་འབྲེལ་མི་སྣ་ཁག་ཉིན་མོ་དེའི་ཐོག་ལ་ཆེད་བཅར་ཞུས་པ་ཡིན་ཅེས་གསུངས་གནང་བ་དང་འབྲེལ། ཡུ་རོབ་མཐུན་ཚོགས་དེ་བཞིན་རྒྱ་ནག་དང་དེ་སྔའི་ཨུ་རུ་སུ་ནང་བཞིན་རང་རྒྱལ་ཁབ་ཀྱི་དབང་ཐང་རྒྱ་སྐྱེད་གཏོང་རྒྱུའི་ཆེད་ཆེད་འཛུགས་བྱས་པ་ཞིག་མིན་སྟབས། བོད་མིའི་བདེ་དོན་སེལ་རྒྱུར་རྒྱབ་སྐྱོར་བྱེད་བཞིན་ཡོད་ལ། བོད་མིའི་སྒྲིག་འཛུགས་ངོས་ནས་འཛིན་བཞིན་པའི་བོད་རྒྱ་དཀའ་རྙོག་སེལ་རྒྱུའི་དབུ་མའི་ལམ་གྱི་སྲིད་བྱུས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཅེས་གསུངས་གནང་སོང་། This is why we fully support Excellency Qiang, Mr. Political Leader, Mr. Speaker of the Parliament, fully support of a middle way approach, Umai Lam, and to this approach of dialogue. དེ་རིང་སྔ་དྲོ་གཞུང་འབྲེལ་མཛད་སྒོ་གྲོལ་རྗེས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འདབས་སུ་ཆགས་པའི་ཕྱི་དྲིལ་འགྲེམས་སྟོན་ཁང་གི་སྒོ་འགྲམ་དུ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་ནས། ཉེ་ཆར་ཨོ་སི་ཀྲོ་ལི་ཡའི་ནང་གནས་སྡོད་རྒྱ་རིགས་ལྕམ་ཆི་ཅཱ་ཀྲེན་ལགས་ཀྱི་མཐུན་འགྱུར་འོག་རྒྱ་རིགས་བཟོ་བཀོད་སྒྱུ་རྩལ་བ་ཁྲིན་ཝེན་མིན་ལགས་ཀྱིས་བོད་མི་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་དྲན་རྟེན་ཆེད་གསར་བཞེངས་གནང་བའི་སྐུ་འདྲ་ཞིག་དབུ་འབྱེད་གནང་ཡོད་པ་རེད། དེའི་རྗེས་ཕྱི་དྲིལ་འགྲེམས་སྟོན་ཁང་གི་ནང་དུ། ཡུ་རོབ་མཐུན་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ལྷན་ཁང་གི་ཚོགས་གཙོ་སྐུ་ཞབས་ཧན་ལི་མེ་ལོ་སི་ལགས་ཀྱིས་དབུས་པའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གཙོ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་དང་། དེའི་ཐོག་སྐུ་ཞབས་ཧན་ལི་མེ་ལོ་སི་ལགས་ཀྱིས་ཉེ་ལམ་ཁོང་གཙོས་པའི་སྐུ་ཚབ་རྣམ་པར་རྒྱ་ནག་གཞུང་ནས་བཞུགས་སྒར་དུ་ཕེབས་མི་རུང་བའི་གནོན་ཤུགས་སྤྲོད་ཡོད་སྐོར་འགྲེལ་བརྗོད་གནང་བ་དང་འབྲེལ། དེ་རིང་ཁོང་དེར་ཡོང་དགོས་དོན་གཙོ་བོ་ནི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཞུ་ཆེད་དང་། དེ་ནས་རྒྱུ་མཚན་གཞན་ཞིག་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་མཚོན་ཆེད་ཡིན་པ་གསུངས་གནང་བ་མ་ཟད། ལྷག་པར་དུ་སྲིད་བྱུས་དེའི་བརྒྱུད་ནས་བོད་རྒྱ་གཉིས་བར་ལ་ཞི་བདེ་དང་འཆམ་མཐུན་གྱི་ཁོར་ཡུག་བསྐྲུན་ཐུབ་ངེས་རེད་ཅེས་གསུངས་གནང་ཡོད་པ་རེད། སྔ་དྲོའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གཞུང་འབྲེལ་མཛད་སྒོ་གྲོལ་བའི་རྗེས་ལ་ཡ། ཨ་ནི་བཞུགས་སྒར་ཁུལ་གྱི་གཞུང་འབྲེལ་མིན་པའི་ཚོགས་པ་བཞིའི་གོ་སྒྲིག་འོག་ལ་ཡ། ཆོལ་གསུམ་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྡོ་རིང་ནས་དབུ་འཛུགས་ཀྱིས་རྡ་ཤོད་ཀ་ཅ་རིའི་ས་ཚིགས་བར་ལ་ཡ་བོད་མི་ཚོས་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་རེད། རྩ་བའི་དེ་རིང་བཞུགས་སྒར་རྡ་རམ་ས་ལ་ཙམ་མ་ཟད་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་མི་ཚོས་ལས་འགུལ་རྣམ་པ་འདྲ་མིན་བརྒྱུད་དེ། དེ་རིང་གི་ཉིན་མོ་འདི་སྲུང་བརྩི་ཞུས་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་པ་པ་བསྟན་འཛིན་འཕྲིན་ལས་ལགས་དང་མཉམ་དུ་ང་གསར་འགོད་པ་དགའ་གདོང་དབང་གྲགས་ནས།